ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གསར་འགྱུར་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། བོད་ནང་གི་བོད་མི་ཚོས་གཟའ་ལྷག་པའི་དགོང་དྲོ་གསན་གཟིགས་གནང་རྒྱུའི་གསར་འགྱུར་ཕྱོགས་བསྒྲིགས་ཀྱི་ལས་རིམ་ད་ལྟ་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ང་ཚོའི་ལས་རིམ་གྱི་ནང་ལ། ཨ་རིའི་རྒྱལ་སྲུང་སློབ་སྟོན་པ་གསར་བ་ཞིག་བསྐོ་འཇོག་བྱས་ཡོད་པའི་སྐོར་དང་། བོད་ནང་གི་ཆབ་སྲིད་བཙོན་ཟུར་གཞས་པ་ཨ་མཆོག་ཕུར་ཆུང་ལགས་ལ་རྒྱ་ནག་གཞུང་གིས་དམ་དྲག་གི་བཀའ་རྒྱ་བཏང་ཡོད་པ། ལོ་ལྔའི་གོང་ལ་འཛིན་བཟུང་བྱས་པའི་ཆབ་སྲིད་བཙོན་པ་ཞིག་གློད་གྲོལ་བཏང་ཡོད་པ། རྡ་རམ་ས་ལར་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་ཕྱོགས་ཚོགས་ཆེན་འཚོགས་བཞིན་པ་ལ་སོགས་པའི་དེ་མིན་གྱི་བོད་དང་འཛམ་གླིང་གསར་འགྱུར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱལ་སྲུང་སློབ་སྟོན་པ་ཟུར་པ་མེག་ཧྥི་ལན་ཡིས་ར་ཤི་ཡ་དང་ལྐོག་འབྲེལ་ཡོད་པ་གི་གླེང་རྙོག་འོག་དགོངས་ཞུ་བྱ་དགོས་བྱུང་བའི་རྗེས་སུ། ཨ་རིའི་དམག་དོན་འཐབ་ཇུས་ཀྱི་སྤྱི་ཁྱབ་དམག་དཔོན་མེག་མ་སི་ཊར་ཨ་རིའི་རྒྱལ་སྲུང་སློབ་སྟོན་པར་བསྐོ་འཇོག་བྱས་འདུག། ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གཞུང་འཛིན་གྱི་རྒྱལ་སྲུང་བདེ་འཇགས་སློབ་སྟོན་པ་མེག་ཧྥི་ལན་ཡིས་ར་ཤི་ཡ་དང་ལྐོག་འབྲེལ་བྱས་པའི་གླེང་རྙོག་ལས་ལས་གནས་ནས་དགོངས་ཞུ་བྱ་དགོས་བྱུང་བའི་རྗེས་འདིར། སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་རིའི་དམག་དོན་འཐབ་ཇུས་ཀྱི་དམག་དཔོན་HR མེག་མ་སི་ཊར་ཨ་རིའི་རྒྱལ་སྲུང་བདེ་འཇགས་སློབ་སྟོན་པར་བསྐོ་འཇོག་བྱས་འདུག། གཟའ་ཟླ་བའི་ཉིན་ལ་སྲིད་འཛིན་ཌོ་ནལ་ཁྲམ་གྱིས་གསར་འགོད་གསལ་བསྒྲགས་སྤེལ་ཏེ། དམག་སྤྱི་མེག་མ་སི་ཊར་ནི་རྣམ་དཔྱོད་དང་ཉམས་མྱོང་ཕུན་སུམ་ཚོགས་པོ་ཡོད་མཁན་ཞིག་རེད་ལ། ཨ་རིའི་དམག་དོན་ཁྱབ་ཁོངས་སུ་བརྩི་བཀུར་མཐོ་བོ་བྱ་རུང་བ་ཞིག་ཡིན་པས། ཁོང་ཉིད་ཨ་རིའི་རྒྱལ་སྲུང་བདེ་འཇགས་སློབ་སྟོན་པའི་ལས་གནས་སུ་བསྐོ་འཇོག་བྱ་རྒྱུ་ཡིན་པ་གསུངས་ཡོད། ཡང་གསར་དུ་བསྐོ་འཇོག་བྱས་པའི་ཨ་རིའི་རྒྱལ་སྲུང་བདེ་འཇགས་སློབ་སྟོན་པ་མེག་མ་སི་ཊར་ཡིས་ཀྱང་། རང་ཉིད་ལ་ཨ་མེ་རི་ཀར་ཞབས་འདེགས་མུ་མཐུད་ནས་སྒྲུབ་པའི་གོ་སྐབས་བྱུང་བར་ཆེ་མཐོང་ཆེན་པོ་དང་བཅས། བདེ་འཇགས་ལས་དོན་ཁྱབ་ཁོངས་ཀྱི་ལས་གནས་སུ་ཞུགས་ཏེ། ཨ་མེ་རི་ཀའི་རྒྱལ་འབངས་སྲུང་སྐྱོབ་ཀྱི་ཆེད་དུ་ཕྱག་ལས་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། ལས་གནས་ནས་དགོངས་ཞུ་བྱས་ཟིན་ཙམ་གྱི་རྒྱལ་སྲུང་སློབ་སྟོན་པ་ཟུར་པ་མེག་ཧྥི་ལན་ཡིས་སྲིད་འཛིན་ཌོ་ནལ་ཁྲམ་གྱི་སྲིད་འཛིན་འོས་མིའི་དྲིལ་བསྒྲགས་ལས་འགུལ་སྐབས་སུ་སློབ་སྟོན་པ་གནང་མྱོང་བ་དང་། ཕྱིས་སུ་རྒྱལ་སྲུང་སློབ་སྟོན་པ་གི་ལས་ཁུར་སྐབས། ར་ཤི་ཡ་གི་གཞུང་ཚབ་མི་སྣ་དང་འབྲེལ་བ་བཙུགས་ཏེ། ཨ་རིའི་ཁྲིམས་སྒྲིག་གཞི་ལ་འགལ་བའི་སྐད་ཆ་བཤད་ཡོད་པའི་གླེང་རྙོག་བྱུང་བའི་རྗེས་སུ། ལས་གནས་ནས་ཕྱིར་འཐེན་བྱ་དགོས་བྱུང་ཡོད་པ་རེད། ཡང་ཨ་རིའི་གྲོས་ཚོགས་ཀྱི་འཐུས་མིའི་ཁྲོད་དུ་ཡིན་ན་ཡང་། མེག་ཧྥི་ལན་ཡིས་ཨ་རིའི་གསང་བའི་ཡིག་ཆ་ཕྱི་གྱར་བྱས་ཡོད་མེད་ཀྱི་གྱོད་དོན་བརྟག་ཞིབ་བྱ་དགོས་པའི་དགོས་འདུན་འདོན་མཁན་བྱུང་ཡོད། ཡིན་ན་ཡང་། ཐེངས་འདིར་སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱལ་སྲུང་སློབ་སྟོན་པར་བསྐོ་འཇོག་གནང་བའི་དམག་སྤྱི་མེག་མ་སི་ཊར་ནི། སྲིད་འཛིན་ཌོ་ནལ་ཁྲམ་དང་དེ་སྔ་འབྲེལ་ཐག་གང་ཡང་མེད་མཁན་ཞིག་ཡིན་འདུག་ལ། ཁོང་ནི་ཏ་ཟིག་མཚོ་ཁུག་གི་དམག་འཁྲུག་དང་ཨི་རག་གི་དམག་འཁྲུག་ཐེངས་གཉིས་པ་བཅས་ལ་དངོས་སུ་ཞུགས་མྱོང་མཁན་ཞིག་ཡིན་པ་མ་ཟད། བསམ་བློ་རང་དབང་ལྡན་པའི་སྤྱི་ཁྱབ་དམག་དཔོན་ཞིག་ཡིན་པར་བརྩི་བཞིན་འདུག། ཨ་མེ་རི་ཀས་སྣེ་ཁྲིད་པའི་མཉམ་འབྲེལ་དམག་གིས་ཨི་རག་གཞུང་དམག་ལ་དཔུང་རོགས་རྒྱབ་རྟེན་བྱས་པའི་འོག་ད་ལྟ་ཨི་རག་གི་གྲོང་ཁྱེར་མོ་སོལ་ནས་ཨེ་སི་སི་ཁ་ཆེ་འཇིགས་སྐུལ་དྲག་སྤྱོད་ཚོགས་པ་མཐར་སྐྲོད་གཏོང་བ་ལ་དམག་འཐབ་ཐེངས་གཉིས་པ་དེ་འགོ་འཛུགས་བྱས་ཡོད་པ་རེད། ཨི་རག་གི་གྲོང་ཁྱེར་མོ་སོལ་གྱི་ནུབ་ཕྱོགས་ས་ཁུལ་དུ་ཡོད་པའི་ཨེ་སི་སི་འཇིགས་སྐུལ་དྲག་སྤྱོད་ཚོགས་པ་མཐར་སྐྲོད་གཏོང་བའི་ཆེད་དུ། ཨི་རག་གཞུང་དམག་དང་ཉེན་རྟོག་པས་གཟའ་ཉི་མའི་ཉིན་ནས་ཕར་རྒོལ་བྱ་རྒྱུ་གི་དམག་འཐབ་བསྐྱར་དུ་འགོ་འཛུགས་ཀྱིས། ད་ལྟ་གྲོང་ཁྱེར་འདིའི་བདག་དབང་ཕལ་ཆེ་ཤོས་དེ་དྲག་སྤྱོད་ཚོགས་པ་གི་ལག་ནས་ཚུར་བླངས་ཡོད་པ་རེད། ཨ་མེ་རི་ཀས་སྣེ་ཁྲིད་པའི་མཉམ་འབྲེལ་དམག་དཔུང་གིས་རྒྱབ་རྟེན་བྱས་ཡོད་པའི་ཨི་རག་གཞུང་དམག་གིས་གྲོང་ཁྱེར་མོ་སོལ་གྱི་ནང་གི་ཨེ་སི་སི་འཇིགས་སྐུལ་དྲག་སྤྱོད་ཚོགས་པས་བཙན་བཟུང་བྱས་ཡོད་སའི་ཤར་ཕྱོགས་ས་ཁུལ་དེ་ཚུར་བླངས་པའི་རྗེས་སུ། ད་ལྟ་བསྐྱར་དུ་ཉི་མ་བརྒྱའི་ཕར་རྒོལ་བྱས་པའི་དམག་འཐབ་དེ་གཟའ་ཉི་མའི་ཉིན་ནས་འགོ་འཛུགས་ཀྱི་ཐོག་ནས་གྲོང་ཁྱེར་གྱི་ནུབ་ཕྱོགས་ས་ཁུལ་ཚུར་ལེན་རྒྱུ་གི་ཆེད་དུ་ཕར་རྒོལ་བྱེད་བཞིན་པ་རེད་འདུག། གཟའ་ཉི་མའི་ཉིན་ནས་ཕར་རྒོལ་འགོ་བརྩམས་པ་དང་། གཟའ་ཟླ་བའི་ཉིན་ལ་ཨི་རག་གཞུང་དམག་གིས་ཐད་འཕུར་གནམ་གྲུ་བརྒྱུད་དེ་གྲོང་ཁྱེར་མོ་སོལ་གྱི་གནམ་ཐང་ཡོད་ས་གི་འཁྲིས་ཀྱི་ཨེ་བུ་སེབ་ཞེས་པའི་གྲོང་ཚོ་ལ་ཕར་རྒོལ་བྱས་ཏེ། གྲོང་ཚོ་དེ་ནས་ཨེ་སི་སི་འཇིགས་སྐུལ་དྲག་སྤྱོད་ཚོགས་པ་མཐར་སྐྲོད་བཏང་ཡོད་འདུག། དུས་མཚུངས་སུ་གཞུང་དམག་གིས་ས་ཐོག་ནས་དམག་འཐབ་རླངས་འཁོར་བརྒྱུད་དེ་གྲོང་ཁྱེར་གྱི་ལྷོ་ནུབ་ཕྱོགས་སུ་ཡང་ཕར་རྒོལ་བྱས་ཡོད་འདུག། ཨི་རག་གཞུང་དམག་གིས་མོ་སོལ་གྲོང་ཁྱེར་གྱི་གནམ་ཐང་ཡོད་ས་གི་ནུབ་ཕྱོགས་ཁུལ་དུ་ཕར་རྒོལ་བྱེད་སྐབས། ཨ་མེ་རི་ཀས་སྣེ་ཁྲིད་པའི་མཉམ་འབྲེལ་དམག་གིས་དཔུང་རོགས་བྱས་ཡོད་པ་རེད། ཡང་ཨི་རག་ནང་དུ་ཨ་མེ་རི་ཀ་གི་དམག་མི་དང་དམག་འཐབ་སློབ་སྟོན་པ་སོགས་མི་གྲངས་སྟོང་ཕྲག་མང་པོ་ཕར་རྒོལ་དཔུང་རོགས་དེའི་ཁྲོད་དུ་མཉམ་ཞུགས་བྱེད་བཞིན་པ་རེད་འདུག། གཟའ་ཟླ་བའི་ཉིན་ལ་ཨ་མེ་རི་ཀ་གི་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཐིས་ཨི་རག་གི་ནང་འཚམས་གཟིགས་ལ་ཕེབས་ཏེ། ཡུལ་འདིའི་སྲིད་བློན་གཙོས་པའི་གཞུང་འབྲེལ་གནད་ཡོད་མི་སྣ་ཁག་ལ་མཇལ་འཕྲད་གནང་ཡོད་པ་དང་། ཨི་རག་ནང་ཡོད་པའི་མཉམ་འབྲེལ་དཔུང་དམག་གི་དམག་སྤྱི་སོགས་ལ་མཇལ་འཕྲད་ཀྱིས། ཨེ་སི་སི་འཇིགས་སྐུལ་དྲག་སྤྱོད་ཚོགས་པ་ལ་ཕར་རྒོལ་བྱེད་ཕྱོགས་ཐད་ནས་བཀའ་བསྡུར་གནང་ཡོད་པ་རེད་འདུག། ཡང་འདི་ནི་ཨ་མེ་རི་ཀ་གི་གཞུང་འཛིན་གསར་བས་ཨི་རག་གི་ནང་གི་ཨེ་སི་སི་ཁ་ཆེ་འཇིགས་སྐུལ་དྲག་སྤྱོད་ཚོགས་པ་ལ་ཕར་རྒོལ་བྱེད་ཕྱོགས་ཀྱི་ཨ་རིའི་སྲིད་ཇུས་དེ་རྒྱུན་འཁྱོངས་བྱ་རྒྱུ་གི་རྣམ་འགྱུར་གསལ་བོ་བསྟན་པ་ཡིན་པ་རེད། བོད་ནང་གི་གླུ་གཞས་སྒྱུ་རྩལ་བ་ཚོའི་མདུན་ལམ་ལ་ཁྲིམས་ཀྱིས་བཀག་རྒྱ་བཟོ་བཞིན་པ་གི་ཁྲོད་དུ། ཉེ་ཆར་གློད་གྲོལ་བཏང་ཟིན་ཙམ་གྱི་ཨ་མཆོག་ཕུར་ཆུང་ལགས་ལ་རྒྱ་ནག་གཞུང་གིས་གླུ་གཞས་གཏོང་མི་ཆོག་པ་དང་རང་དབང་གི་འགྲོ་སྐྱོད་བྱ་མི་ཆོག་པ་གི་བཀག་སྡོམ་གྱི་བཀའ་རྒྱ་བཏང་འདུག། བོད་མིའི་གནས་བབ་དང་ལྷག་དོན་དུ་བླ་སློབ་བར་གྱི་དམ་ཚིག་དང་དྲན་ཐོ་སོགས་འདུས་པའི་གཞས་བཏང་བ་དེ་ནག་ཉེས་ལ་བརྩིས་ཏེ། རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་གཞས་གཏོང་མཁན་ཨ་མཆོག་ཕུར་ཆུང་ལགས་ཉེ་བའི་ཆར་གློད་གྲོལ་བཏང་བའི་རྗེས་སུ། ས་གནས་སྤྱི་བདེ་ལས་ཁུངས་ཀྱིས་ཨ་མཆོག་ཕུར་ཆུང་ལགས་ལ་བོད་ཡུལ་གྱི་གླུ་གཞས་དགོང་ཚོགས་ཁག་ཏུ་མཉམ་ཞུགས་བྱ་མི་ཆོག་པ་དང་། མི་ཚོགས་འཛོམས་ས་ལ་གཞས་གཏོང་མི་ཆོག་པ། གཞས་ཀྱི་འོད་སྡེར་གསར་བ་སྒྲིག་རྒྱུའམ་ཡང་ན་མི་གཞན་པ་གི་གླུ་གཞས་འོད་སྡེར་ནང་དུ་མཉམ་ཞུགས་ཆ་ཤས་ལེན་མི་ཆོག་པ། ས་གནས་སྤྱི་བདེ་ལས་ཁུངས་ཀྱི་ཆོག་མཆན་མེད་བཞིན་དུ་ཡར་མར་འགྲོ་སྐྱོད་བྱ་མི་ཆོག་པ་བཅས་ཀྱི་བཀའ་རྒྱ་བཏང་འདུག། བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱས་པའི་ནང་དུ། ཨ་མཆོག་ཕུར་ཆུང་ལགས་ཉེ་ཆར་གློད་གྲོལ་བཏང་བའི་སྐབས་སུ། རི་སྡེ་ཚོ་བ་དང་། ཁོང་སྔོན་མ་བཙོན་འཇུག་བྱས་ས་གི་སི་ཁྲོན་མིན་ཡང་བཙོན་ཁང་གི་བཙོན་གྲོགས་བོད་མི་ཚོ་ལ་སོགས་པས་ཕྱིར་ཕ་ཡུལ་དུ་འབྱོར་བ་ལ་ཕེབས་བསུ་རྒྱ་ཆེན་བྱས་ཏེ་ཉི་མ་ཁ་ཤས་འགོར་བའི་རྗེས་སུ། ས་གནས་སྤྱི་བདེ་མི་སྣ་ཨ་མཆོག་ཕུར་ཆུང་གི་ཁྱིམ་དུ་འབྱོར་ཏེ། ཁོང་ལ་འགྲོ་ཤེས་འདུག་ཤེས་བྱ་དགོས་ཚུལ་དང་། ས་གནས་སྤྱི་བདེ་མི་སྣས་ཆོག་མཆན་མེད་བཞིན་དུ་རྫོང་གི་ས་ཁོངས་བརྒལ་ཏེ་ཡར་མར་ལ་འགྲོ་སྐྱོད་བྱ་མི་ཆོག་པ། བོད་ཡུལ་གྱི་དགོང་ཚོགས་ཆེ་ཆུང་གང་ལ་ཡང་ཞུགས་མི་ཆོག་པ། སྒྲིག་ལམ་འདི་ལོ་གཅིག་ལ་རྩ་འཛིན་བྱ་དགོས་པ་དང་། ལོ་གཅིག་གི་རྗེས་སུ་རྣམ་འགྱུར་ལ་ལྟ་རྒྱུ་ཡིན་ཚུལ་གྱི་ཉེན་བརྡ་བཏང་འདུག། ཨ་མཆོག་ཕུར་ཆུང་ལགས་ཀྱིས་ཕྱི་ལོ་2012་ལོ་ལ་བོད་མིའི་སེམས་ཁམས་དང་དད་པ། དེའི་སྐབས་ཀྱི་བོད་ཕྱི་ནང་གི་གནས་བབ་མཚོན་པའི་གླུ་གཞས་ཕྱོགས་བསྒྲིགས་ཁུར་གྱིས་ནོན་པའི་ང་ཚོ་ཞེས་པ་འགྲེམས་སྤེལ་བྱས་པའི་རྗེས། རྫོང་ཉེན་རྟོག་པས་ཨ་མཆོག་ཕུར་ཆུང་ལགས་འཛིན་བཟུང་བྱ་རྒྱུའི་བརྡ་ཁྱབ་སྤེལ་བ་དང་། ཨ་མཆོག་ཕུར་ཆུང་ལགས་ཡུན་རིང་པོ་ལ་གབ་གཡོལ་བྱ་དགོས་བྱུང་ཡོད། ཡིན་ན་ཡང་མཐར་ལོ་དེའི་སྤྱི་ཟླ་8་པ་གི་ནང་། འཛིན་བཟུང་གིས་ཁྲིམས་འགལ་གྱི་བཀག་ཉར་རྒྱུན་རིང་བྱས་པའི་རྗེས། ཁ་བྲལ་ལ་སྐུལ་སློང་བྱས་པའི་གླུ་གཞས་བཏང་བ་ཡིན་ལུགས་ཀྱིས་ལོ་4འི་རིང་ལ་ཁྲིམས་ཐག་བཅད་དེ། སི་ཁྲོན་མིན་ཡང་བཙོན་ཁང་དུ་བཅུག་ཡོད་པ་རེད། ཉེ་ཆར་ཟླ་2་པ་གི་ཚེས་2་གི་ཉིན་ལ་གློད་གྲོལ་བཏང་ཡོད་པ་རེད་འདུག། བོད་མི་ཚོས་ལ་རྒྱའི་གླུ་བ་ཨ་མཆོག་ཕུར་ཆུང་ཞེས་འབོད་བཞིན་པ་ཁོང་ནི་རྔ་བ་ཁུལ་ཁྱུང་མཆུ་རྫོང་ཨ་མཆོག་སྡེ་བ་ནས་ཡིན་པ་རེད། ལོ་ངོ་ལྔའི་གོང་ལ་གསེར་རྟ་རྫོང་ཁོངས་ཀྱི་བོད་མི་ཚོས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱས་ཡོད་ལ། སྐབས་དེ་དུས་འཛིན་བཟུང་གིས་ལོ་ངོ་5་མ་ཟིན་ཙམ་ལ་བཙོན་འཇུག་ཁྲིམས་ཐག་བཅད་པའི་བོད་མི་ཆོས་འཕེལ་ལགས་བཙོན་འཇུག་གི་དུས་ཡུན་ཡོངས་སུ་ཚང་སྟེ་ཟླ་བ་3་ཙམ་གྱི་གོང་ལ་གློད་གྲོལ་བཏང་ཡོད་ཀྱང་། གནས་ཚུལ་འདི་ད་ལྟ་གཞི་ནས་ཕྱི་ལ་ཐོན་བཞིན་འདུག། དཀར་མཛེས་ཁུལ་གསེར་རྟ་རྫོང་དབོན་བཟའ་སྡེ་བ་ནས་ཡིན་པའི་ཆོས་འཕེལ་ལགས་ཕྱི་ལོ་2012་ལོའི་རྒྱ་ལོའི་ལོ་གསར་གྱི་སྐབས་སུ། ས་གནས་བོད་མི་ཚོས་ཞི་བའི་ངོ་རྒོལ་བྱས་པའི་ཁྲོད་དུ་མཉམ་ཞུགས་བྱས་པ་དང་། ས་གནས་བོད་མི་མང་པོ་འཛིན་བཟུང་བྱས་པའི་ཁྲོད་ནས་གཅིག་ཡིན་པ་རེད། དེའི་རྗེས་སུ་ཁ་བྲལ་བ་གི་ལས་འགུལ་ཁྲོད་དུ་མཉམ་ཞུགས་བྱས་པའི་ཉེས་འཛུགས་ཀྱིས་ལོ་4་དང་ཟླ་10་ཙམ་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག། ཁོང་བཙོན་འཇུག་གི་དུས་ཡུན་ཡོངས་སུ་ཚང་སྟེ་ཕྱི་ལོ་2016་ལོའི་ཟླ་11་པ་གི་ཚེས་25་གི་ཉིན་གློད་གྲོལ་གྱིས་རང་ཁྱིམ་དུ་འབྱོར་ཡོད་ཀྱང་། ཕྱོགས་གཅིག་ནས་རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་ཚོ་གློད་གྲོལ་གཏོང་སྐབས་སྡེ་བ་ཚོ་བས་ཕེབས་བསུ་བྱེད་སྲོལ་ཡོད་པ་དེ་ལས་གཡོལ་བའི་ཆེད་དུ་གསང་བའི་ཐོག་ནས་རང་ཁྱིམ་ལ་སྐྱེལ་ཡོད་པ་དང་། ཕྱོགས་གཞན་ནས་ས་ཁུལ་དེ་ཚོ་ལ་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་བཅས་ཀྱིས། ཁོང་གློད་གྲོལ་བཏང་སྟེ་ཟླ་བ་3་ཙམ་ཕྱིན་པའི་རྗེས་སུ་མ་གཏོགས་གནས་ཚུལ་དེ་ཕྱི་ལ་སླེབས་ཐུབ་མེད་པ་རེད། ད་ལྟ་ད་དུང་ཡིན་ན་ཡང་ཆོས་འཕེལ་ལགས་ཀྱི་སྐུ་གཟུགས་ཀྱི་གནས་སྟངས་དང་འགྲོ་འདུག་རང་དབང་གི་གནས་སྟངས་སོགས་ཤེས་རྟོགས་ཐུབ་ཀྱི་མེད། ཕྱི་ལོ་2012་ལོའི་རྒྱ་ལོའི་ལོ་གསར་གྱི་སྐབས་སུ་བོད་ཀྱི་ས་ཁུལ་ཁ་ཤས་ནས་ཞི་བའི་ངོ་རྒོལ་བྱུང་བ་ལ་ས་གནས་སོ་སོ་གི་ཉེན་རྟོག་པ་དང་དམག་མིས་དྲག་གནོན་ཚབས་ཆེན་བྱས་ཏེ། བོད་མི་མང་པོ་གི་ཚེ་སྲོག་ཤོར་བ་དང་བཙོན་འཇུག་བྱས་པ་སོགས་ཀྱི་གནས་ཚུལ་བྱུང་བ། དེ་ཚོའི་ཁྲོད་ཀྱི་ས་ཁུལ་གཅིག་ནི་གསེར་རྟ་ཡིན་པ་རེད། ལོ་ལྔའི་གོང་གི་འདི་ག་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་བའི་ནང་དུ། རྒྱ་ལོའི་ལོ་གསར་གྱི་ཚེས་1་སྟེ་ཕྱི་ཟླ་དང་པོ་གི་ཚེས་23་གི་ཉིན། དཀར་མཛེས་ཁུལ་གསེར་རྟ་རྫོང་གི་སྲང་ལམ་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པའི་ཆེད་དུ་རང་ལུས་མེར་སྲེག་གཏོང་གི་ཡིན་ཞེས་པའི་ཡིག་ཆ་ཞིག་བཀྲམ་ཡོད་པ་མང་ཚོགས་ཀྱི་ཁྲོད་ཁྱབ་པས། བོད་མི་ཚོས་གལ་ཏེ་དེ་ལྟ་བུའི་ལས་འགུལ་སྤེལ་མཁན་བྱུང་བ་ཡིན་ན། རྒྱ་ནག་གཞུང་གི་ཉེན་རྟོག་པས་སྐུ་ཕུང་བཙན་འཕྲོག་བྱེད་སྲོལ་ཡོད་པ་དེ་འགོག་སྲུང་བྱ་རྒྱུའི་ཆེད་དུ། མང་ཚོགས་མང་པོ་གསེར་རྟ་རྫོང་ཐོག་ཏུ་འཛོམས་ཡོད་འདུག། ཉིན་དེར་དོན་རྐྱེན་ཚབས་ཆེན་བྱུང་མེད་ཀྱང་། དེའི་རྗེས་རྒྱ་ལོའི་ལོ་གསར་གྱི་ཚེས་2་གི་ཉིན་ཏེ། གསེར་རྟ་རྫོང་ཁོངས་ཀྱི་ས་གནས་མང་ཚོགས་རྣམས་བསྐྱར་དུ་རྫོང་གི་ཁྲོམ་གཞུང་དུ་འཛོམས་ཏེ། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གྱི་ལས་འགུལ་ཞི་བའི་ངང་སྤེལ་བའི་སྐབས། ཉིན་སྔོན་མ་ནས་གྲ་སྒྲིག་བྱས་པའི་དྲག་ཆས་སྤྲས་པའི་གཞུང་གི་ཉེན་རྟོག་པ་ཚོས་བོད་མི་ཚོའི་ཁྲོད་དུ་གང་བྱུང་ལ་མེ་མདའ་བརྒྱབ་པ་དང་། མེ་མདའི་ཡུ་བ་གཞུས་པ་སོགས་ཀྱི་དྲག་གནོན་ཚབས་ཆེན་བྱུང་བ་སོགས་སྐབས་དེ་དུས་ཀྱི་འདྲ་པར་ཁག་ལས་མཐོང་ཐུབ་ཀྱི་ཡོད། ཉིན་དེར་བོད་མི་གཉིས་ཀྱི་ཚེ་སྲོག་ཤོར་བ་དང་། བོད་མི་མི་ཉུང་བ་ཞིག་ལ་རྨས་སྐྱོན་ཤོར་ཡོད་པ་མ་ཟད། མི་30་ཙམ་འཛིན་བཟུང་བཙན་ཁྲིད་བྱས་ཡོད་པའི་ཁྲོད་དུ། ཉེ་ཆར་གློད་གྲོལ་བཏང་བའི་ཆོས་འཕེལ་ལགས་ཀྱང་ཚུད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གྱི་ཚོགས་ཆེན་ཞེས་པ་ཉི་མ་གསུམ་གྱི་རིང་ལ་འཚོགས་བཞིན་ཡོད་པ་དང་། ཚོགས་ཐོག་དེར་ཕྱི་ཟླ་3་པ་གི་ཚེས་12་ཏེ་བོད་ཀྱི་བུད་མེད་ཀྱི་ཉིན་མོ་ལ་གཞུང་འབྲེལ་གྱི་སྲུང་བརྩི་གནང་རྒྱུ་ཡིན་པ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་ཡོད་པ་ལ་སོགས་ཀྱི་སྐོར་ནས། འདི་གའི་གསར་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་རྒྱུ་རེད། བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་བུད་མེད་ནུས་སྟོབས་གོང་འཕེལ་གྱི་ཚོགས་ཆེན་ཐེངས་དང་པོ་ཞིག་བསྐོང་ཚོགས་གནང་སོང་། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་ཕྱི་ཟླ་2་པའི་ཚེས་21་ནས་23་བར་རྒྱ་གར་ནང་གི་ས་ཁུལ་འདྲ་མིན་53་ནས་ཕེབས་པའི་ཚོགས་བཅར་བ་ཕོ་མོ་348་བཞུགས་སྒར་སྨན་རྩིས་ཁང་གི་ཚོགས་ཁང་དུ་བསྡུ་སྐོང་གིས་བུད་མེད་ནུས་སྟོབས་གོང་འཕེལ་གྱི་ཚོགས་ཆེན་ཐེངས་དང་པོ་ཞེས་པ་ཞིག་བསྐོང་ཚོགས་གནང་བཞིན་ཡོད་པ་དང་། དེ་རིང་དབུ་འབྱེད་ཀྱི་མཛད་སྒོར་ ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་ངོ་སྤྲོད་གསུང་བཤད་གནང་སྐབས། ད་གང་ལྟར་བཀའ་ཤག་གི་དགོངས་གཞི་ལ་ཡང་ཡོད་པ་གཞིར་བཟུང་གིས་བོད་པའི་གི་བུད་མེད་ཚོ་སྤྱི་ཚོགས་ཀྱི་ལས་རིགས་དང་ལས་འགན་འདྲ་མ་འདྲ་འཁྱེར་ཐུབ་ཡ། རྒྱལ་སྤྱིའི་གི་ནང་ལ་ཡང་ད་བུད་མེད་མཉམ་དུ་ལ་ཡང་དཔུང་པ་མཉམ་གཤིབ་ཅིག་བྱས་ནས་ཕེབས་ཐུབ་ཡ་ཅིག་གི་དགོངས་པ་བཞེས་པ་གཞིར་བཟུང་གིས་ད་རིང་ཉི་མ་གཉིས་དང་ཕྱེད་ཀའི་ཚོགས་འདུ་འདི་དོན་དང་ལྡན་པ་ཅིག་གི་ཡོང་བ་ཐོག་ལ་ཡང་རེ་བ་དང་ཡིད་ཆེས་ཞུ་གི་ཡོད། ཐུགས་རྗེ་གནང་། ཉིན་གྲངས་གཉིས་དང་ཕྱེད་ཀའི་ཚོགས་འདུ་དེར་རྒྱུན་ལྡན་ནས་བུད་མེད་ནུས་སྟོབས་གོང་འཕེལ་ཡོང་རྒྱུར་རྒྱབ་སྐྱོར་ཤུགས་ཆེ་གནང་མཁན་རྒྱ་གར་རྒྱལ་ས་ལྡི་ལིའི་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གཉེར་ཁང་གི་ཉམས་ཞིབ་པ་ཨུ་རྒྱན་ཆོས་གྲུབ་ལགས་འདུག་པས། ཁོང་ལ་ཚོགས་ཆེན་དེར་ཐུགས་རེ་གང་གནང་བའི་ཐོག་མཉམ་ཞུགས་གནང་བཞིན་ཡོད་མེད་བཀའ་འདྲི་ཞུ་སྐབས། སྔོན་མ་ང་ཚོ་2008ཀྱི་སྲིད་བྱུས་ལ་ད་བུད་མེད་མང་པོ་ཅིག་གིས་དཔྱད་རྩོམ་བྲིས་བྱས་ང་ཚོས་འདི་ལ་ད་བསྐྱར་ཞིབ་དགོས་འདུག་ལབ་ནས་བསམ་ཚུལ་མང་པོ་ཞིག་ཡོད་རེད། འདི་ནང་ལ་དམིགས་བསལ་གྱི་སྔོན་བརྗོད་ནང་ལོགས་ལ་ནི་ལོ་རྒྱུས་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ད་ཕོ་མོའི་དབྱེ་འབྱེད་མེད་ལབ་ནས་ཅིག་འཁོད་བསྡད་ཡོད་རེད། འདི་མང་པོ་ཅིག་གིས་དགག་པ་རྒྱག་པ་འདི་ལ་ད་ལན་འདི་ནང་ལོགས་ལ་འདི་ངས་མཐོང་ཡ་མི་འདུག་ར། འདི་ཕྱོགས་གཅིག་ཐད་ན་བཟང་སྤྱོད་ཀྱི་འདི་རེད་བསམ་གྱི་འདུག་སྤྱིར་བཏང་ནམ་རྒྱུན་དུ་ང་ཚོ་དཀའ་ངལ་ག་འདྲས་ཞིག་ན་གདོང་ལེན་བྱེད་ལ་དང་པོ་ཐབས་ཤེས་དང་པོ་འདི་ད་ང་ཚོ་དཀའ་ངལ་ངོས་འཛིན་བྱས་ཏེ་ར། འདི་ད་ལན་འདི་ནང་ལ་དམིགས་སུ་བཀར་ནས་ངོས་འཛིན་བྱས་པ་དེ་འདྲ་གང་ཡང་མི་འདུག་ད་ང་ཚོ་གི་ད་བུ་མོ་འགའ་ཞིག་དེ་འདྲས་ཅིག་སྲིད་ཇུས་དེ་འདྲས་ཅིག་ད་ཁོ་རང་ཚོ་གི་དེ་འདྲས་བྱས་གོ་སྒྲིག་བྱས་དེ་འདྲས་བྱེད་དུས་དུ་ན་དངོས་གནས་ང་ད་ལྟ་བར་ལ་གོ་མྱོང་མེད་ར། དེ་འདྲས་ཅིག་ད་དེ་རིང་དམིགས་སུ་བཀར་ལས་བུ་མོ་ལ་དེ་འདྲས་བྱེད་དུས་དུ་ན་དཔེ་སེམས་ནང་དགའ་ཚོར་འདྲ་བོ་བྱས། ད་ང་རང་ཚོ་བུ་མོ་ལ་དངོས་གནས་ཀྱི་ཐོབ་ཐང་ཅིག་སྤྲད་འདུག་བསམ་ཡས་ཅིག་དང་ང་ཚོ་བུ་མོ་དེ་ཚོ་ས་སོ་སོ་ལ་ཅིག་བྱེད་ས་གི་སྡིངས་ཆ་ཅིག་རག་གི་འདུག་བསམ་ནས་སོ་སོ་ལ་དགའ་ཚོར་དཔེ་སྐྱེས་སོང་ར། དེ་རིང་དབུ་འབྱེད་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། བུད་མེད་ནུས་སྟོབས་གོང་འཕེལ་ཞུ་རྒྱུ་དེ་ནི་བཀའ་ཤག་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་བསྒྲུབ་རྒྱུའི་འབད་བརྩོན་ཞིག་ཡིན་སྐོར་གསུངས་པ་དང་ཆབས་ཅིག་བོད་པའི་སྤྱི་ཚོགས་ནང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཡོང་ཐབས་སུ་ལོ་ལྟར་སྤྱི་ཟླ་3པའི་ཚེས་12བུད་མེད་སྒེར་ལངས་ཀྱི་ཉིན་མོར་གཞུང་འབྲེལ་ཐོག་ནས་བུད་མེད་ཀྱི་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུ་ཡིན་སྐོར་ཡོངས་གྲགས་གནང་སོང་ལ། ད་ལན་གྱི་ཚོགས་ཆེན་དེ་ནས་སྐུ་ཉིད་ཀྱིས་ཚོགས་བཅར་བའི་ཁྲོད་ནས་ཐུགས་རེ་གང་གནང་བཞིན་ཡོད་མེད་ཡང་གསུངས་གསལ། ལས་བཀའ་བསྡུར་གནང་ཡ་དེ། དོ་བདག་སོ་སོ་ནས་ག་རེ་ག་རེ་གནང་གི་ཡིན་པ། ས་གནས་ས་ཐོག་ནས་ག་རེ་གནང་གི་ཡིན་པ། ཚོགས་པ་ཡིན་ནའི་རེད། གསར་འགོད་པ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་རེད། འདི་གི་འགན་འཁུར་ག་རེ་གནང་གི་ཡིན་པ། འདི་ང་ལ་བཀའ་བསྡུར་མང་ཙམ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཉིན་གྲངས་གཉིས་དང་ཕྱེད་ཀའི་རིང་ཚོགས་བཅར་བ་རྣམས་ལ་ལྷན་ཁང་ཁག་གི་བཀའ་བློན་དང་བཀའ་ཟུར་དེ་བཞིན་མཁས་པ་བཅས་ནས་བུད་མེད་ཀྱི་འཛིན་སྐྱོང་དང་གོ་སྒྲིག་གནང་ཕྱོགས། སྤྱི་ཚོགས་ཡར་རྒྱས་ལས་དོན་འགན་འཁུར་ཐོག་ཕོ་མོ་དབྱེ་འབྱེད་མེད་པ་བཟོ་ཕྱོགས། སྤྱི་ཚོགས་ནང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་ཕྱོགས། བུད་མེད་ལ་བཙན་དབང་དང་རྩུབ་སྤྱོད་སོགས་ཀྱི་ཐད་བཀའ་སློབ་དང་གོ་བསྡུར་བྱས་པ་གནང་རྒྱུའི་མཛད་རིམ་ཡང་འདུག། ལོ་རེའི་སྤྱི་ཟླ་2པ་གི་ཚེས་21གི་ཉིན་མོ་ནི་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་ཡིན་ལ། བོད་མི་ཚོས་ཀྱང་དྲ་ལམ་སོགས་སུ་རྣམ་པ་སྣ་ཚོགས་ཀྱིས་ཕ་སྐད་ཀྱི་ཉིན་མོ་སྲུང་བརྩི་བྱས་སོང་། ཡང་ད་ལོའི་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་ལ་ཨ་མེ་རི་ཀ་གི་ནང་གི་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོར་ཕ་སྐད་གློག་བརྙན་དུས་སྟོན་ཞིག་འཚོགས་བཞིན་ཡོད་པ་གི་ཁྲོད་དུ། བོད་ཀྱི་གཞས་མ་གཏམ་གྱི་གླུ་གཞས་ཉན་པ་གཉིས་ཀྱང་འདེམས་ཐོན་གྱིས་གཟིགས་འབུལ་ཞུ་བཞིན་འདུག། ཨ་མེ་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་སི་མིཐ་སོ་ནི་ཡན་འགྲེམས་སྟོན་ཁང་གིས་ཁ་སང་ཚེས་21གི་ཉིན་ནས་ཚེས་25གི་བར་ཏེ་ཉི་མ་ལྔ་གི་རིང་ལ། གླིང་ཆེན་དྲུག་དང་སྐད་ཡིག་33། གློག་བརྙན་32ཞེས་པའི་རྒྱལ་སྤྱིའི་ཕ་སྐད་ཀྱི་གློག་བརྙན་དུས་ཆེན་ཞིག་སྲུང་བརྩི་བྱེད་བཞིན་འདུག། དེའི་ཁྲོད་དུ་བོད་ཀྱི་གཞས་མ་གཏམ་གྱི་གླུ་གཞས་སྒྱུ་རྩལ་བ་བདེ་སྐྱིད་ཚེ་རིང་གི་དབྱངས་གསལ་ཞེས་པའི་གཞས་དང་། བོད་ཀྱི་དམངས་ཁྲོད་རིག་གནས་མཚོན་པའི་གྱང་གླུ་ཞེས་པའི་གླུ་གཞས་ཤིག་བཅས། བོད་ཀྱི་ཕ་སྐད་གླུ་གཞས་གཉིས་ཀྱང་འདེམས་ཐོན་གྱི་ཐོག་ནས་གཟིགས་འབུལ་ཞུ་བཞིན་འདུག། ཕ་སྐད་གློག་བརྙན་དུས་ཆེན་ཉི་མ་ལྔ་གི་རིང་ལ། སྒྱུ་རྩལ་གྱི་ལམ་ནས་ཕ་སྐད་དང་རིགས་རུས་གང་རུང་སྲུང་སྐྱོབ་བྱེད་པའི་སྐུལ་སློང་དང་། ཡང་ན་ཕ་སྐད་དང་རིགས་རུས་གལ་ཆེན་ཡིན་པ་སྟོན་ཐབས་བྱེད་པ་གླིང་ཆེན་དྲུག་ནས་སྐད་ཡིག་33ཡི་བརྙན་པར་རིགས་འདེམས་ཐོན་བྱུང་ཡོད་འདུག། དེ་ཚོའི་ཁྲོད་དུ་རི་མོ་སྒྱུ་རྩལ་གྱི་ལམ་ནས་ཕ་སྐད་སྲུང་སྐྱོབ་བྱེད་པར་མཚོན་ཐབས་དང་། ཕ་སྐད་དང་རིགས་རུས་ཀྱི་གལ་ཆེན་གནད་དོན་ལོ་རྒྱུས་རང་བཞིན་གྱི་དངོས་བཤུས་གློག་བརྙན་ཐུང་གྲས། རང་གི་སྐྱེས་ཁུངས་དང་རིགས་རུས་འཚོལ་བའི་བརྙན་ཐུང་། རིག་གཞུང་དང་སྐད་ཡིག་སྣ་མང་གི་བར་ནས་རང་གི་ཕ་སྐད་དང་རིགས་རུས་འབོར་བཞིན་པའི་བརྙན། མི་རབས་རྒན་གཞོན་བར་གྱི་རིག་གནས་འབྲེལ་ཐག་གི་བརྙན་བཅས་མཚོན་དོན་གྱི་གློག་བརྙན་དང་གླུ་གཞས་32འདེམས་སྒྲུག་གིས་གཟིགས་འབུལ་ཞུ་བཞིན་པ་རེད། སང་ཉིན་ཚེས་23གི་ཉིན་ལ་བོད་ཀྱི་གཞས་མ་གཏམ་གྱི་གླུ་གཞས་སྒྱུ་རྩལ་བ་བདེ་སྐྱིད་ཚེ་རིང་གིས་དབྱངས་གསལ་ཞེས་པའི་གླུ་གཞས་ཀྱི་ནང་དུ། རང་ཉིད་དགེ་རྒན་གྱི་རྣམ་པའི་ཐོག་ནས་ སློབ་ཕྲུག་དང་དགེ་རྒན་གྱི་བར་དུ་སྐད་ཡིག་གི་གལ་ཆེན་རང་བཞིན་སྐོར་ལ་བགྲོ་གླེང་བྱས་ཡོད་པ་ལྟ་བུའི་བརྙན་པར་གྱི་གཞས་དེ་དང་། མ་འོངས་ཁ་བ་ཅན་གྱི་ཡུལ་གྲུ་ལ། སྔར་མེད་པའི་ཁུ་བྱུག་སྔོན་མོ་སང་ཉིན་ཞིག་སྒྲ་ལས་སྤོབས་པ་ཨེ་ཡོད། ཡོད། ཡོད། སྔར་མེད་པའི་སྐྱིད་པ་གསར་བའི་འབྲུག་སྒྲ་ཞིག་སྒྲ་ལས་སྤོབས་པ་ཨེ་ཡོད། ཡོད། ཡོད། སྔར་མེད་པའི་དུས་རབས་གསར་བའི་སྦྱོང་བརྡར་ཞིག་སྒྲ་ལས་སྤོབས་པ་ཨེ་ཡོད། ཡོད། ཡོད། ཡང་ཞལ་གཞས་གཏོང་མཁན་བདེ་ལེགས་ནོར་བུ་ལགས་ཀྱིས་གྱང་གླུ་ཞེས་པའི་བོད་ཀྱི་དམངས་ཁྲོད་ཀྱི་གླུ་དབྱངས་ལ་དེང་རབས་ཞལ་གཞས་ཀྱི་རྣམ་པའི་སྒྲ་སྙན་སྒྲིག་སྦྱོར་བྱས་པ་བཅས་གླུ་གཞས་འདི་གཉིས་གཟིགས་འབུལ་ཞུ་བཞིན་འདུག། གོང་གི་གླུ་གཞས་དེ་གཉིས་འདེམས་ཐོན་བྱུང་དོན་ནི། གླུ་གཞས་ཀྱི་བརྙན་པར་ཡིན་པ་གང་ཞིག་ལ་དེ་གཉིས་ཀྱིས་བོད་མིའི་ཕ་སྐད་ཀྱི་དར་རྒུད་དང་བོད་མིའི་རིག་གནས་དང་འཚོ་བ་མཚོན་ཐུབ་པ་གི་འགྲེལ་བརྗོད་བྱས་འདུག། བྱང་ཀོ་རི་ཡའི་དམར་ཤོག་འགོ་ཁྲིད་ཁིམ་ཇོང་ཨུན་གྱི་གཅེན་པོ་མ་ལེ་ཤི་ཡ་གི་གནམ་ཐང་དུ་བཀག་གསོ་བྱས་པའི་རྗེས་སུ། ད་སྐབས་གནད་དོན་འདི་ནི་མ་ལེ་ཤི་ཡ་དང་བྱང་ཀོ་རི་ཡ་གི་བར་གྱི་ཕྱི་འབྲེལ་གྱི་ཐད་ཀྱི་གླེང་རྙོག་ཅིག་ཆགས་ཡོད་འདུག། འདིའི་སྐོར་ཞིབ་ཕྲའི་གནས་ཚུལ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་རྒྱུ་རེད། གཟའ་འཁོར་སྔོན་མ་མ་ལེ་ཤི་ཡའི་རྒྱལ་ས་ཁ་ལོ་ལམ་པོའི་གནམ་ཐང་དུ། བྱང་ཀོ་རི་ཡའི་དམར་ཤོག་གི་འགོ་ཁྲིད་ཁིམ་ཇོང་ཨུན་གྱི་གཅེན་པོ་དེ་ལྐོག་བསད་བཏང་བའི་གནས་ཚུལ་བྱུང་བའི་རྗེས། གནད་དོན་དེ་དེང་སྐབས་བྱང་ཀོ་རི་ཡ་དང་མ་ལེ་ཤི་ཡའི་བར་གྱི་ཕྱི་འབྲེལ་གྱི་རྩོད་རྙོག་ཆེན་པོ་ཞིག་ཆགས་འདུག། ཁིམ་ཇོང་ནང་ལྐོག་གསོད་བཏང་བའི་ཉིན་མོ་དེ་རང་ལ། མ་ལེ་ཤི་ཡའི་ནང་བཅའ་སྡོད་བྱང་ཀོ་རི་ཡའི་གཞུང་ཚབ་ཆེན་པོ་ཁན་ཆོ་གིས་ཕུང་པོ་འཕྲལ་དུ་བྱང་ཀོ་རི་ཡའི་གཞུང་ལ་རྩིས་སྤྲོད་དགོས་པའི་འདུན་པ་བཏོན་ཡོད་ཀྱང་། མ་ལེ་ཤི་ཡའི་གཞུང་གིས་ཁས་ལེན་མ་བྱས་པར། ད་བར་ཕུང་པོར་བརྟག་དཔྱད་བྱེད་བཞིན་ཡོད་པས། ཉེ་སྔོན་བྱང་ཀོ་རི་ཡའི་གཞུང་ཚབ་ཁན་ཆོ་གིས་མ་ལེ་ཤི་ཡའི་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། So this strongly suggests that they are deceiving us. བྱེད་སྟངས་དེ་དག་ནས་མ་ལེ་ཤི་ཡའི་གཞུང་གིས་ང་ཚོར་མགོ་སྐོར་གཡོག་གི་ཡོད་པ་དེ་གསལ་པོ་རེད་འདུག། མ་ལེ་ཤི་ཡའི་གཞུང་གིས་རྒྱལ་སྤྱིའི་ཐོག་བྱང་ཀོ་རི་ཡ་ལ་ལྟ་ཚུལ་སྡུག་ཅག་ཞིག་བཟོ་ཐབས་བྱེད་མཁན་ཚོ་དང་ངན་པ་ལག་འབྲེལ་བྱེད་ཀྱི་འདུག་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། To damage the image of our republic. སྐྱོན་བརྗོད་དེ་དག་ལ་མ་ལེ་ཤི་ཡའི་གཞུང་གིས་ངོས་ལེན་མ་བྱས་པ་མ་ཟད། བྱང་ཀོ་རི་ཡའི་ནང་བཅའ་བཞུགས་མ་ལེ་ཤི་ཡའི་གཞུང་ཚབ་ཆེན་པོ་དེ་ཕྱིར་སྐོང་བྱས་ཡོད་པ་དང་། ཐ་ན་བྱང་ཀོ་རི་ཡའི་གཞུང་ཚབ་དེ་མ་ལེ་ཤི་ཡའི་ནང་ཕྱིར་འབུད་བྱེད་སྲིད་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། ཁ་སང་གསར་འགོད་ལྷན་ཚོགས་ཤིག་གི་ཐོག་མ་ལེ་ཤི་ཡའི་སྲིད་བློན་གྱིས་བྱང་ཀོ་རི་ཡའི་གཞུང་ཚབ་ལ་ཐད་ཀར་སྐྱོན་བརྗོད་དེ་དག་གནང་འདུག། We have no reason, you know, to paint. མ་ལེ་ཤི་ཡའི་ངོས་ནས་བྱང་ཀོ་རི་ཡ་ནག་པོ་བཟོ་དགོས་པའི་རྒྱུ་མཚན་གང་ཡང་ཡོད་མ་རེད། ང་ཚོས་ཁྲིམས་འགལ་གྱི་གནད་དོན་དེར་ལུགས་མཐུན་གྱིས་བརྟག་དཔྱད་ཞིབ་བཤེར་བྱེད་བཞིན་ཡོད། བྱང་ཀོ་རི་ཡའི་གཞུང་ཚབ་ཆེན་པོའི་སྐྱོན་བརྗོད་དེ་ཚོ་ནི་ཕྱི་འབྲེལ་ཐོག་ནས་བཤད་ན་མ་རབས་ཀྱི་བྱ་སྤྱོད་ཅིག་རེད་ཅེས་བརྗོད་འདུག། It is considered diplomatically rude on his part. ཡང་དེའི་བར་ན་མ་ལེ་ཤི་ཡའི་ཉེན་རྟོག་མི་སྣས་ཁིམ་ཇུང་ནང་ལྐོག་བསད་བཏང་བ་དང་འབྲེལ་བ་ཡོད་པའི་མི་བཞི་འཛིན་བཟུང་བྱས་ཟིན་ཡོད་ན་ཡང་། དེ་མིན་གྱི་བྱང་ཀོ་རི་ཡའི་མི་བཞི་གནས་ཚུལ་བྱུང་མ་ཐག་མ་ལེ་ཤི་ཡ་ནས་ཁ་བྲལ་ཟིན་འདུག་ཅེས་བཤད་འདུག། ཁ་སང་མ་ལེ་ཤི་ཡའི་འཕྲོད་བསྟེན་ལྷན་ཁང་གི་འགན་འཛིན་མི་སྣས་གསར་འགོད་ཚོགས་འདུ་ཞིག་སྐོང་ཚོགས་ཤིག་བྱས་ཏེ། ད་བར་ཁིམ་ཇུང་ནང་གི་ཕུང་པོར་ཞིབ་བཤེར་བྱས་པའི་སྐོར་ལ་ངོ་སྤྲོད་ཡང་བྱས་འདུག། The medico-legal specimens were handed over to the investigating police officer. སྨན་པ་ཚོས་ཕུང་པོ་ཞིབ་བཤེར་བྱས་པའི་རྗེས་ལ། ཕུང་པོའི་ཐོག་ནས་བསྡུ་རུབ་བྱས་པའི་དངོས་རྫས་རྣམས་ཞིབ་འཇུག་ཁང་དུ་བཏང་ནས། དེང་སྐབས་མི་དེ་སུ་ཡིན་པ་དང་དོན་རྐྱེན་གང་ལ་བརྟེན་ནས་འདས་གྲོངས་སོང་བ་ཡིན་སོགས་རྩད་གཅོད་བྱེད་བཞིན་ཡོད་རེད་ཅེས་བརྗོད་ཡོད་པ་དང་། ཡང་ཁོང་གིས་འདས་གྲོངས་སོང་བའི་མི་དེའི་ལུས་པོའི་ཐོག་ལ་རྨ་ཁ་སོགས་གང་ཡང་མི་འདུག་ཅེས་ངོ་སྤྲོད་བྱས་འདུག། ཨ་མེ་རི་ཀ་གི་གཙུག་ལག་སློབ་གྲྭ་ཞིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་འབྲེལ་བའི་ཐོག་ནས་རྒྱ་རིགས་སློབ་མ་ཚོར་ལན་འདེབས་བྱས་ཡོད་པའི་སྐོར་དང་། ཐའེ་ཝན་གྱི་ནང་གི་བོད་མིའི་གནས་སྟངས་ལ་སོགས་པ་གི་བོད་དང་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་ཟླ་བའི་ཉིན་ལ་ཨ་མེ་རི་ཀ་གི་སྲིད་འཛིན་གཞོན་པ་མེག་ཕེན་སི་ཡུ་རོབ་ཏུ་གཞུང་འབྲེལ་ཕྱོགས་བསྐྱོད་ཐོག་མ་གནང་སྟེ། ཡུ་རོབ་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོ་དང་མཇལ་འཕྲད་ཀྱིས་ཨ་མེ་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་གྱི་འཛིན་སྐྱོང་སྲིད་གཞུང་གསར་བས་ཡུ་རོབ་དང་མཉམ་དུ་མཉམ་ལས་བྱ་རྒྱུ་གི་དམ་བཅའ་བརྟན་པོ་ཡོད་ཚུལ་དང་རྒྱབ་སྐྱོར་ཡོད་པའི་ལངས་ཕྱོགས་གསལ་བཤད་བྱས་ཡོད་པ་རེད། ཨ་མེ་རི་ཀའི་སན་ཌི་ཡ་གོ་གཙུག་ལག་སློབ་ཆེན་གྱི་སློབ་མའི་མཐར་ཕྱིན་མཛད་སྒོའི་སྐུ་མགྲོན་གཙོ་བོ་ལ་༸གོང་ས་མཆོག་གདན་འདྲེན་ཞུས་པ་དེ་ལ། སློབ་གྲྭ་དེའི་ནང་གི་རྒྱ་རིགས་སློབ་མའི་མཐུན་ཚོགས་ཀྱིས་སློབ་གྲྭའི་ཐག་གཅོད་ལ་ངོ་རྒོལ་དང་༸གོང་ས་མཆོག་གདན་འདྲེན་ཞུ་བར་འགོག་རྐྱེན་བཟོས་པ་དེ་ལ་བརྟེན་ནས། ཨ་མེ་རི་ཀའི་སློབ་གྲྭ་ཆེན་མོའི་ཁོར་ཡུག་གི་སློབ་གསོའི་རང་དབང་གི་སྐོར་ལ་གླེང་སློང་ཤུགས་ཆེན་པོ་བྱུང་ཡོད་པ་རེད། ཨ་མེ་རི་ཀ་གཙོ་བྱས་པའི་ཕྱིའི་རྒྱལ་ཁབ་ཁག་གི་ནང་ཡོད་རྒྱུ་གི་གཞུང་སྒེར་གང་རུང་གིས་གོང་ས་མཆོག་གདན་འདྲེན་ཞུ་བ་ཡིན་ན། རྒྱ་ནག་གཞུང་ཚབ་ཀྱིས་བཀོད་སྒྲིག་དང་ལམ་སྟོན་གྱི་འོག་ནས་རྒྱ་རིགས་སློབ་མ་དང་རྒྱ་རིགས་ཚོར་འགོག་རྐྱེན་བཟོ་དུ་འཇུག་བཞིན་འདུག་ཅེས་ཨ་མེ་རི་ཀའི་སློབ་གསོའི་ལས་དོན་པ་ཚོས་དབྱེ་ཞིབ་ཀྱི་སྐད་ཆ་བཤད་འདུག་གང་ལྟར་སན་ཌི་ཡ་གོ་གཙུག་ལག་སློབ་གྲྭ་ཆེན་མོ་དེས་གོང་ས་མཆོག་གདན་འདྲེན་ཞུ་རྒྱུའི་ལས་གཞི་ལ་འགྱུར་བ་གང་ཡང་བཏང་མེད་པ་དེར་ཨ་རིའི་སློབ་གསོའི་ལས་དོན་མི་སྣ་ཚོས་སློབ་གྲྭ་དེའི་ཐག་གཅོད་ལ་བསྔགས་བརྗོད་བྱས་འདུག་རྒྱ་གར་གྱི་དམིགས་བསལ་བོད་མི་ཚོར་སྤྲོད་བཞིན་པའི་ཕྱི་སྐྱོད་ལག་འཁྱེར་སེར་པོ་དེ་འཛིན་མཁན་གྱི་བོད་མི་ཚོ་ཐའེ་ཝན་མི་སེར་དང་གཉེན་སྒྲིག་བྱས་ཏེ་ལོ་ངོ་ག་ཚོད་འགོར་ཡང་ཐའེ་ཝན་གཞུང་གིས་རྒྱལ་ཁབ་གཞན་པ་གི་མི་སེར་སྤྱི་མཚུངས་ཀྱི་ཐོབ་ཐང་སྤྲོད་བཞིན་མེད་པ་ལ་བརྟེན་ནས། ཐའེ་ཝན་དུ་ཡོད་པའི་འབྲེལ་ཡོད་བོད་མི་ཚོས་ཕྱི་ལོ་2011ལོ་ནས་ཐའེ་ཝན་ཁྲོམ་གཞུང་དང་གཞུང་གི་ལས་ཁུངས་ཁག་ཁྲིམས་འཛིན་ལྷན་ཁང་སོགས་སུ་དགོས་འདུན་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་འདུག་རྒྱལ་ཁབ་གཞན་པའི་མི་སེར་དང་ཐའེ་ཝན་མི་སེར་མཉམ་དུ་གཉེན་སྒྲིག་སྐབས། ཐའེ་ཝན་གཞུང་གིས་ཐོབ་ཐང་དང་ཁེ་དབང་སྤྲོད་བཞིན་པ་དེ་ནང་བཞིན། ཕྱི་སྐྱོད་ལག་འཁྱེར་སེར་པོ་འཛིན་མཁན་གྱི་བོད་མི་ཚོར་ཐའེ་ཝན་གྱི་མི་སེར་ཚོར་གཉེན་སྒྲིག་བྱས་ཚེ་སྤྱི་མཚུངས་ཀྱི་ཐོབ་ཐང་སྤྲོད་དགོས་པ་གི་དགོས་འདུན་སྐད་འབོད་ཀྱི་ལས་འགུལ་ལོ་ངོ་7ལ་སྤེལ་བའི་རྗེས་སུ། ཟླ་འདིའི་ཚེས་15གི་ཉིན་ལ་ཐའེ་ཝན་གཞུང་གིས་བོད་མི་ཚོ་ལ་ཡང་རྒྱལ་ཁབ་གཞན་པ་གི་མི་དང་སྤྱི་མཚུངས་ཀྱི་ཐོབ་ཐང་སྤྲོད་རྒྱུར་ཁྲིམས་ཐག་ལ་གཏན་འབེབས་བྱས་ཡོད་འདུག་རྒྱ་ནག་གི་པེ་ཅིང་གྲོང་ཁྱེར་དམར་ཤོག་དྲུང་ཆེ་ཟུར་པ་ལུའུ་ཞི་ཝུན་ཡིས་རྒྱ་སྒོར་ས་ཡ་18ལྷག་གི་ལྐོག་ཟ་བྱས་པ་ཐེར་འདོན་གྱིས་ལོ་13གི་བཙོན་འཇུག་ཁྲིམས་ཐག་བཅད་པ་རྒྱ་ནག་གཞུང་གཉེར་གསར་ཁང་ཁག་གིས་གསལ་བསྒྲགས་བྱས་ཡོད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་ལ་རྒོལ་རྡུང་བྱས་པའི་སྲིད་ཇུས་ཀྱི་ཁྲོད་དུ། ཆེས་མཐོའི་དམར་ཤོག་དཔོན་རིགས་གང་མང་ཞིག་ལ་ལྐོག་ཟའི་གྱོད་དོན་དང་འབྲེལ་ནས་གྱོད་དོན་བརྟག་ཞིབ་བྱེད་བཞིན་པ་ལས། ལུའུ་ཞི་ཝུན་ལ་སྤྱི་ལོ་2015ལོ་ནས་ཞིབ་བཤེར་བྱ་རྒྱུའི་འགོ་བཙུགས་ཡོད་པ་རེད་འདུག VOA ཨ་རིའི་རླུང་འཕྲིན་ཁང་གི་གཟའ་ལྷག་པའི་ཉིན་གྱི་རླུང་བརྙན་འཕྲིན་གཉིས་ཐད་ནས་བོད་ནང་ལ་ཐད་ཀར་རྒྱང་སྲིང་བྱེད་བཞིན་པའི་ཀུན་གླེང་གི་ལེ་ཚན་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱའི་ཁ་བྱང་ལ་www.voatibetan.com ཡི་དྲ་ཚིགས་བརྒྱུད་དེ། ཀུན་གླེང་བརྙན་འཕྲིན་ལས་རིམ་དང་དྲ་ནང་གི་བོད། དྲ་བརྙན་གླེང་མོལ། དྲ་བརྙན་གསར་འགྱུར་བཅས་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ནང་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་སོགས་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།